གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ཀུན་སྒྲོན་ཡིན། ད་དེ་རིང་གི་ལེ་ཚན་ནང་ལ་ཡང་ཡིན་ན་ལྷན་རྒྱས་ལ་སློབ་དེབ་གཉིས་འོས་སྦྱོར་བྱེད་ཀྱི་ཡིན། སློབ་དེབ་དང་པོ་དེ་མི་རོ་རྩེ་སྒྲུང་ཟེར་དེ་རེད། ད་སློབ་དེབ་དེའི་ནང་ལོགས་ཀྱི་སྒྲུང་མང་པོ་ཅིག་ང་ཆུང་དུས་སྤོ་ལགས་རྨོ་ལགས་ཀྱིས་བཤད་མྱོང་ཡོད། ཡིན་ནའི་དེ་དུས་ཆུང་ཆུང་སོང་ཙང་ཞེད་སྣང་སྐྱེས་པ་མ་གཏོགས་སློབ་དེབ་དེའི་ནང་ལོགས་ཀྱི་གནས་ལུགས་དེ་བསམ་བློ་ཞེ་དྲག་བཏང་མྱོང་མེད། ཡིན་ནའི་ད་ལྟ་སླར་ཡང་སློབ་དེབ་འདི་ལྟ་དུས་ཙམ་པ་ལ་ཡང་ཡིན་ན་སྒྲུང་འདི་ཚོ་ཧ་ཅང་གི་གོ་སླ་བ་དང་། ཧ་ཅང་གི་སྙན་པོ་ཡོད་པ། དེ་ནས་ང་ཚོ་ལས་ཀ་ག་རེ་དང་ག་རེ་བྱས་ནས་སེམས་ཤུགས་དགོས་པ། སྙིང་སྟོབས་དགོས་པ། མཐའ་འཁྱོངས་དགོས་པ། འདི་གས་ཧ་ཅང་གལ་འགངས་ཆེན་པོ་རེད་ཤག་ད་སློབ་དེབ་གཉིས་པ་དེ་ག་རེ་ཡིན་ཟེར་ན། ས་སྐྱ་ལེགས་བཤད། ད་ངའི་སློབ་དེབ་འདིའི་སྒང་ལ་ཡང་ས་སྐྱ་ལེགས་བཤད་གསུམ་རྐང་མ་ཟེར་དུས་ཙམ་པ་ཡང་ཡིན་ན། བོད་ཡིག་རྒྱ་ཡིག་ཨིན་ཇི། སྐད་རིགས་གསུམ་གྱི་ཐོག་ནས་བཀོད་ཤག་གཤམ་ཡང་ངས་ལྷན་རྒྱས་ལ་སློབ་དེབ་འདིའི་ནང་ལོགས་ནས་ཚིགས་བཅད་ཤོ་ལོ་ཀ་གཉིས་ལྷན་རྒྱས་ལ་མཉམ་སྤྱོད་བྱེད་ཀྱི་ཡིན་ལ། བློ་ལྡན་བྱ་བ་ཅུང་ཟད་ཀྱང་། རྒྱུན་དུ་གྲོས་ཀྱིས་བསྒྲུབ་པར་བྱ། གྲུབ་པར་གྱུར་ན་ལྟ་ཅི་སྨོས། མ་གྲུབ་ན་ཡང་མཛེས་པའི་རྒྱུ། དམ་པ་དག་ལ་བསྟེན་པ་དང་། མཁས་པ་དག་ལ་དྲི་བ་དང་། གཞུང་བཟང་པ་དང་འགྲོགས་པ་ནི། སུ་ལ་ཡོད་པ་རྒྱུན་དུ་བདེ། ས་སྐྱ་ལེགས་བཤད་ཀྱི་སློབ་དེབ་ནང་ལོགས་ཀྱི་གནས་ལུགས་ཕྱོགས་བསྡོམས་ཅིག་ང་ཚོ་ད་ལྟ་སྤྱི་ཚོགས་ཐོག་ལ་སླེབས་དུས་ཙམ་པ་ལ་འཚོ་བའི་ཐོག་ལ་ཡིན་ནའི་རེད། ལས་ཀའི་ཐོག་ལ་མི་དང་མི་བར་གྱི་འབྲེལ་བ་བྱེད་སྟངས་ཕྱོགས་གང་ཅིའི་ཐད་ལ་ཕན་ཐོགས་ཆེན་པོ་འདུག་བྱས་ཙང་ལྷན་རྒྱས་ཀྱིས་སློབ་དེབ་འདི་ཅིག་ཉོས་རྗེས་སྔས་མགོའི་འཁྲིས་ལ་བཞག་ནའི་རེད། ང་ཚོ་གཞུང་ལས་ཁང་གི་སྒྲོག་ཙེའི་སྟེང་ལ་བཞག་རྗེས་དུས་ཚོད་ཡོད་དུས་ཙམ་པ་ལ་ཡ། ལྟ་ཙམ་བྱས་ན་ང་ཚོ་གནས་ཚུལ་ཐུག་དུས་ཙམ་པ་ལ་ཡ་སོ་སོའི་ལྟ་བའི་ནས་བྱས་རྗེས། གནས་ཚུལ་འདི་ཐག་གཅོད་བྱེད་ཡ་ལ་ཡ་ཕན་ཐོགས་ཆེན་པོ་འདུག་བྱས་ཙང་དེ་རིང་ངས་ལྷན་རྒྱས་ལ་མི་རོ་རྩེ་སྒྲུང་དང་ས་སྐྱ་ལེགས་བཤད་སློབ་དེབ་གཉིས་འོས་སྦྱོར་བྱེད་ཀྱི་ཡིན།